ནའང་ཁྱེད་རང་གི་འདོད་པ་རེད། ག་ཡིན་ཟེར་ན། ཁྱེད་རང་གི་ཁ་རེད། ཁ་དེ་བཀག་ཐུབ་མ་རེད་བ། ཡིན་ན་ང་ཚོ་ལག་པ་དེ་བཀག་ཐུབ་ད། ཁྱེད་རང་གང་བྱུང་མང་བྱུང་དེ་འདྲ་གནང་ཡ་ཡོད་མ་རེད་ད། ད་རེས་ངས་ཞུ་དགོས་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ཁྱེད་རང་གི་བརྙན་ཐུང་གང་གའི་གི་ནང་ལ། ང་ནོར་སོང་འགྲིག་མ་སོང་། ཉིན་གུང་གི་རྒྱབ་ལ་ནི་ངས་ཀླད་པའི་གི་ལས་ཀ་བྱེད་ཀྱི་མེད་ལབ་ཀྱི་འདུག་བ། འོ་ཙི་ལ། འོ་ཙི་ལ། འོ་ས་ཤེམ་ཤེམ་ཤེམ། ངོ་ཚ། དེ་འདྲས་ལ་རྒྱབ་སྐྱོར་བྱས་ནས་སྲིད་སྐྱོང་ལ། སྲིད་སྐྱོང་གི་འོས་བླུག་མཁན་རྣམ་པ་ཚོ། འོ་ཙི་ལ། དཔེ་ཡག་པོ་དངོས་གནས་སྲིད་སྐྱོང་བདམས་འདུག་ད། སྲིད་སྐྱོང་ནང་ནས་སྲིད་སྐྱོང་བློ་བཟང་སེང་གེ་ཡིན། བློ་བཟང་སེང་གེ་ཡིན། སྲིད་སྐྱོང་ནང་ནས་སྲིད་སྐྱོང་བློ་བཟང་སེང་གེ་ཡིན། བློ་བཟང་སེང་གེ་ཡིན། བློ་བཟང་སེང་གེ་རྒྱལ་ལོ། བློ་བཟང་སེང་གེ་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་བརྟན་པར་ཤོག་ཁྲི་ལོ་བརྟན་པར་ཤོག་དུས་ནང་མོ་དེ་ལ། ལྷ་ས་དུ་ནི་བར་དུ་བོད་བོད་ལ་སྐྱིད། རྒྱ་རྒྱ་ལ་སྐྱིད་ཟེར། རྒྱ་བོད་གཉིས་ཀྱིས་བཞག་བཞག་པའི་གི་ཆིངས་ཡིག་དོན་ཚན་དེ་གི་ནང་ང་ཚོ་མཉམ་འཛོམས་ཡོང་བའི་གི་བཀྲ་ཤིས་སྨོན་ལམ་ཡོད། བཀྲ་ཤིས་སྨོན་ལམ་ཡོད། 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 Long live Dalai Lama! Long live Dalai Lama! Please. བོད་རང་བཙན་གཙང་མ་ཡིན། བོད་ཀྱི་བདག་པོ་རང་བཙན་གཙང་མ་ཡིན། སོང་ཙང་། ད་ད་ལྟ་ང་ཚོ་དེ་ཉམས་པ་སླར་གསོ་ད་ལྟ་ལས་འགུལ་ཁང་ནས་རྣམ་པ་ཚོ་ཚང་མ་ལ་སྙན་ཞུ་ཅིག་ཡོད། དེ་ཡག་པོ་ཞིག་གསན་རོགས་གནང་རོགས། ཡིན་ཏེ། ད་དེ་རྣམ་པ་ཚོ་ཨ་ནི་འཚམས་འདྲི་ཞུ་གི་ཡིན་རོགས། རྣམ་པ་ཚོ་ཡག་པོ་ཞིག་གསན་རོགས་གནང་རོགས། བྱས་ཙང་ང་ཀློག་དེ་ར་ཤེས་ཀྱི་མེད་དེ། ཡིན་ན་ཡང་རོགས། གཞོན་པའི་ཤུགས་ལས་རྒད་པོ་ཇི་ཆ་ཚང་ས། Excuse me. 100 दिन सुनार का तो एक दिन लोहार का। 100 दिन सोनार का तो एक दिन लोहार का। अब इस लोहार की बात भी आप सुनिए। अच्छा। ཉམས་པ་སླར་གསོ་ལས་འགུལ་ཁང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་བཅས་པའི་རྒྱུན་ལས་ཡོངས་ཀྱི་དྲུང་དུ་ཆེད་ཞུ། མཁྱེན་སོང་ཨ་ལ། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་10པའི་ཐོག་གྲོས་ཆོད་ཡིག་ཆ་ཨང་39བཞག་པའི་གི་དགོངས་དོན་ཁྲིམས་ཞིབ་པ་གསུམ་གནས་དབྱུང་བཏང་ཡོད་ཀྱང་། མཁྱེན་སོང་ཨ། གནས་དབྱུང་བཏང་ཡོད་ཀྱང་། ཁྲིམས་ཞིབ་པ་གསུམ་གྱིས་སྤྱི་འཐུས་ལྷན་ཚོགས་ཀྱིས་བཞག་པའི་གྲོས་ཆོད་རྩིས་མེད་རྡོག་རོལ་བཏང་སྟེ། ཁྲིམས་འགལ་གྱིས་ཁྲིམས་ཁང་ད་དུང་ཡང་བཙན་བཟུང་བྱས་ནས་བསྡད་ཡོད། མཁྱེན་སོང་ཨ། བཙན་པོ་གསུམ་ཆ་གཉིས་ཀྱིས་ཨ་ནི་དགོངས་འབུལ་ལ་བཏང་བཞག་ཆོག་གི་ད་དུང་གི་ཨ་ནི་ཁྲིམས་ཁང་ནང་བསྡད་ཡོད་པ་རེད། མི་མང་རྣམ་པ་ཚོ་མཁྱེན་དགོས་པ་རེད་ད་དེ། ཕ་ཡུལ་གཅིག་པ་ཡིན་ཟེར་འདྲེ་ཡོད་མ་རེད་ད། ལུང་པ་གཅིག་པ་འགྲིག་གི་མ་རེད་ད་དེ། འདི་བོད་རྩ།